ཡ་ཇུ་ལེ། དེ་ནས་དེ་རིང་སྔ་ཏོག་ཆོས་སྐུལ་ཚོགས་པའི་ནང་ཡོད་པའི་མི་མང་ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་གི་ཨ་བའི་སློབ་ཚན་དེ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར། ད་ཡོན་ཏན་གཞིར་གྱུར་མའི་དེ་ནི་ཚིགས་བཅད་ཐ་མ། ད་བསྔོ་བའི་ཚིག་གོ་ཏུ་ཏུ་སོང་ནས་ནོ། ད་ཅི་དེ་དོན་དག་ཅི་མོལ་དེ་ནོ་ཟེར་ན། ད་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། ད་ལྟའི་མི་ཚེ་འདི་ཙམ་མ་ཟད། དེ་ནས་སྐྱེ་བ་ནས་སྐྱེ་བ་བརྒྱུད་དེ། ད་ཙམ་ཞིག་སྐྱེ་བ་རྟིང་མ་ནས་ཙམ་ཞིག་སྐྱེ་བ་བརྒྱུད་དེ། དེ་སྐྱེ་བ་ཚང་མ་དེ་ནས་ཡང་བསྐྱར་དེ་ནས་ཧང་ཚང་མ་མི་ལུས་ཐོབ་སྟེ། དེ་ནས་ལམ་ཡང་དག་པར་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དང་དེ་ནས་མཇལ་བར་ཤོག་ཟེར་སྨོན་ལམ་འོ་དེ་བརྒྱབ་པའི་ནོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་བ་མེད་པ། ད་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་བ་མེད་པ་ཡོང་བ་ལ་དང་པོ་ཅི་དགོས་ཟེར་ནོ་ཟེར་ན། དེ་ནས་སོ་སོའི་མི་ཚེ་འདིའི་ནང་ལ་དེ་ནས་བླང་དོར་འོ་དུ་སོ་སྤང་བླང་ཚུལ་བཞིན་བྱེད་དགོས་ཟེར་ནོ། ད་ཉམས་སུ་ལེན་བྱེད་དགེ་བའི་ཆོས་ཚང་མ་ཉམས་སུ་ལེན་བྱེད་དང་། ཙམ་ཞིག་མི་དགེ་བའི་ཆོས་སྡིག་པ་ཚང་མ་སྤོང་ཐུབ་བྱེད་པའི་ཐབས་ཤེས་ལ་བརྩོན་དགོས་ཤེས་ཁག་ཆེ་ཆགས་ཆགས་ནོ། འོ་དེ་བ་ཡར་ལ་ཡོང་ན་དེ་ནས་སྐྱེ་བ་རྟིང་མ་གལ་ཏེ་མི་ལུས་ཐོབ་ན། ཡང་དེ་ནས་མི་ཚེ་འདིའི་ནང་བཞིན་གྱི་དེ་ནས་ནང་པ་སངས་རྒྱས་པའི་གྲལ་ལ་སྐྱེས་ཏེ། ཨ་ནི་ལམ་ཡང་དག་པར་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དང་ཡང་ནས་ཡང་དུ་དེ་ནས་མཇལ་བ་ཞིག་ཡོང་ཡོད་ག། འོ་དེ་སྨོན་ལམ་རྒྱབ་ཏུ་ནོག་པ། ད་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་བ་མེད་པར། འབྲལ་མེད་ཆོས་ཀྱི། བླ་མ་དང་ཡང་ལམ་ཡང་དག་པར་སྟོན་མཁན་བླ་མ་དང་འབྲལ་བ་མེད་པར། ཆོས་ཀྱི་དཔལ་ལ་ལོངས་སྤྱོད་པ། དེ་ནས་འཇིག་རྟེན་དང་དཔལ་འབྱོར་དང་དེ་ཟུག་དཔལ་ལ་ལོངས་སྤྱོད་པ་མ་ཡིན་པ་བྱས་ཆོས་ཀྱི་དཔལ། ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ད་ཐ་མ་ཚིག་གཉིས་པོས་ཅི་བསྟན་ཏེ་ནོ་ཟེར་ན། དེ་ཟུག་སྐྱེ་བ་བརྒྱུད་ནས་བརྒྱུད་དེ་དེ་ནས་ལམ་ཡང་དག་པར་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དང་མཇལ་ཏེ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་འོ་དེ་གསུངས་ཏེ་ནོག་པ་ད། འོ་དེ་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས་རྡོ་རྗེ་འཆང་གི་གོ་འཕང་ཟེར་དུས་སངས་རྒྱས་ཀྱི་གོ་འཕང་། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཟེར་ན་རྒྱལ་བ་རྡོ་རྗེ་འཆང་གི་དེ་ནས་གོ་ས། རྒྱལ་བ་རྡོ་རྗེ་འཆང་ག་ཟུག་ཅིག་ས་སྐྱ་ཅིག་ལ་འཁྲུངས་ཏེ་ཡོད། ག་ཟུག་ས་སྐྱ་ཅིག་ལ་མངོན་པར་རྫོགས་པ་སངས་རྒྱས་ཏེ་ཡོད། འོ་དེ་ག་ཚོ་སེ་དེ་ནས་ཧང་ཚང་མ་ཡོང་བར་ཤོག་ཟེར། ད་སྨོན་ལམ་ཏོ་ནོ་ཡིན་ཅེ་ཡ། སྨོན་ལམ་སྙིང་བསྡུས་ཞུས་ན། ད་ལྟའི་བར་དུ་དེ་ལ་ཅི་འདུག་ཟེར་ན། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་དེ་འདུག་བ། འོ་དེ་སོང་པས་ད་ལྟའི་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ས་དང་ལམ་གྱི་ཡོན་ཏན་རབ་ཏུ་རྫོགས་ཤེས་ལས་སླ་མོ་ཅིག་མེད་ག། ཨོ། ཅི་ཟེར་ནོ་ཟེར་ན། ད་ཨ་ལས་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ས་ཟེར་ན་ག་ཟུག་ཟེར་ནོ། ལམ་ཟེར་ན་ག་ཟུག་ལ་ཟེར་ནོ། དེ་དོན་དག་པོ་ཟེར་བའི་ཞིག་ཧ་གོ་དགོས་པ་དེ་ནི། ཡ། དེ་དོན་དག་པོ་ཧ་གོ་བའི་དགོས་པའི་སང་ན། ད་སྤྱིར་བཏང་ནས་དེ་ནི་ས་ཞུ་ན་ཡིན་ནོ། ལམ་ཞུ་ན། དེ་གཉིས་ཀ་ད་དོན་དག་གཅིག་པ་གཅིག་པ་ཙོགས་ཟེར་ནོ། ས་དང་ལམ་ཟེར་ན། ཨོ་ཡ། ད་དོན་དག་ལ་ས་ཟེར་ན་ལམ་ཟེར་ན་ག་རེ་ཅི་ལ་གོ་དགོས་ཟེར་ནོ་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་ཚང་མའི་ཐུགས་རྒྱུད་ལ་ཡོད་མཁན་ནི། བྱང་ཆུབ་སེམས་དཔའ་ཚང་མའི་ཐུགས་རྒྱུད་ལ་ཡོད་མཁན་ནི། མཁྱེན་པ་དང་མཁྱེན་པའི་ཡོན་ཏན་དང་། སྙིང་རྗེའི་ཡོན་ཏན་དང་། སྦྱིན་པའི་ཉམས་ལེན་དང་། ཚུལ་ཁྲིམས་ཀྱི་ཉམས་ལེན་དང་། བཟོད་པའི་ཉམས་ལེན་དང་། བརྩོན་འགྲུས་ཀྱི་ཉམས་ལེན་དང་། འོ་དེ་ཚོ་གི་ད་ཉམས་སུ་ལེན་མཁན་ནི་བྱང་ཆུབ་སེམས་དཔའ་ཚང་མའི་ཐུགས་རྒྱུད་ལ་ཡོད་མཁན་ནི་སེམས་ཤེས་པ་ཙམ་ཞིག་ཡོད་ན། འོ་དེ་ཚང་མ་ཅི་ཞུས་ནོ་ཟེར་ན། དེ་ནི་ས་ཡང་ཞུས་ནོ། ལམ་ཡང་ཞུས་ནོ། དཔེར་ན་ས་ཟེར་ཤེས་དེ་ནི་ཧང་འཇིག་རྟེན་ན། དེ་ནས་ས་ཟེར་ན་ཅི་ཟེར་ན་ཟེར་ན་ཧང་ཅི་ཟེར་ན་ས་ཟེར་ན་འདི་དེ་ནས་མི་ཞིག་ཡིན་ན་དུད་འགྲོ་ཞིག་ཡིན་ན་ཅི་དང་ཅི་ཞིག་ཡིན་ན་ས་ལ་བརྟེན་ནས་གནས་དགོས་རེད་ནོ། ས་ལ་མ་བརྟེན་པ་གནས་ས་ཡོད་མེད་ག་ད། མི་ཡིན་ན་ཁོ་ཁང་པ་ཞིག་སྲིད་ཀྱི་ས་སྐྱ་ཞིག་དགོས། ཨ་ངོ་ཡོང་བ་འགྲུལ་སའི་ས་སྐྱ་དགོས། དེ་ནས་ཁང་པ་གཅིག་པས་མ་འགྲིག་གྲོད་པ་འགྲངས་དགོས་ཞེས་གསུངས་པ་སང་ན། དེ་ནས་ཞིང་ཁ་བཏབ་ས། དེ་ནས་འབྲུ་ཚང་མ་བཏབ་སའི་ས་སྐྱ་དགོས། འོ་དེ་ག་ཚོད་ཅི་དང་ཅི་དང་ཡིན་ན། དེ་ནས་ས་ལ་བརྟེན་ནས་བྱུང་ཅེས་མ་ནི་ས་ལ་མ་བརྟེན་པ་དེ་ནི་འཚོ་ཐུབ་ཀྱི་ཡོད་མེད་ག་འོ་དེ་སོང་པས་ས་དེ་སྐྱེ་བོ་ཚང་མ། སྐྱེ་བོ་ཟེར་ན་ད་སེམས་ཅན་སྲོག་ཆགས་ཚང་མ་བསྡད་ས་དང་གནས་ས་དང་ལོངས་སྤྱོད་སའི་གཞི་དེ་ས་ཡིན། ཧང་འཇིག་རྟེན་ན་ས་ཟེར་ལྟོ་ཡིན་མཁན་ཚོགས་སེ་ཟེར་ནོ། ད་ལྟོ་འཇིག་རྟེན་ན་ས་ཟེར་ནོ་ཧང་ས་ཟེར་ཧན་པོ། འོ་དེ་གི་ཅི་ཚང་མའི་རྟེན་པོ་སའི་རྟེན་བཅའ་ཡོད་པའི་ནང་བཞིན། འོ་ཡ་ད། བྱང་ཆུབ་སེམས་དཔའི་རྒྱུད་ཀྱི་བྱང་ཆུབ་སེམས་དཔའ་ཇི་ལྟར་ནི་མ་ནི་ས་ཟེར་ཧན་པོ་དེ་ནི་རྒྱུད་ལ་ལྡན་མཁན་ནི་གང་ཟག་པོ་ལ་རིམ་པ་གསུམ་ཡོད་པ། ཉན་ཐོས། རང་རྒྱལ། ཐེག་ཆེན་ཟེར་རིམ་པ་གསུམ་བོར་ནོ། དེ་ག་སོ་སོའི་ལམ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་ཉན་ཐོས། རང་རྒྱལ། ཐེག་ཆེན་ཟེར་འོ་དོ་རིམ་པ་གསུམ་བོར་ནོ། དེ་སོང་པས་ད་དོན་དག་ལ་ས་དང་ལམ་གཉིས་དེ་ནས་མིང་པོ་སོ་སོའི་མ་ནི་ནང་གི་ཁོག་ལ་དོན་དག་པོ་ཁོ་གཉིས་ཀ་གཅིག་པའི་སྒང་ལ་དེ་ནས་སླེབས་ཡོང་ནོ་ཡ། ད་དེ་ལས་དང་པོ་དང་པོ་དེ་ནས། ད་ག་རེ་ཐེག་ཆེན་གྱི་ས་ཅི་བས་ཞུ་ན། ད་ག་ཟུག་ནོ་ཟེར་ན། ཐེག་ཆེན་གྱི་ས་ཟེར་དུས་ད་ཅི་ཞུ་ཧ་བས་དེ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་མཁྱེན་པ་དང་སྙིང་རྗེ་དང་འོ་དེ་ཟུག་གི་ཙམ་ཞིག་དེ་ནི་སངས་རྒྱས་ཀྱི་ས་ལ་ཁྲིད་དེ་ཁྱེར་བར་བྱེད་མཁན་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་དེ་ནས་ཤེས་པའི་རིམ་པ་ཚང་མ་ཅི་ཟེར་ནོ་ཟེར་ན་ས་ཞུ་ནོ། ལམ་ཞུ་ན་ལྟོ་ལ་ཞུ་ནོ་ཟེར་ནོ། འོ་ཡ། དེ་སོང་པས་ད་དོན་དག་ལ་ས་དང་ལམ་གཉིས་ཧ་ད་ས་ལམ་གཉིས་སུ་བྱས་པའི་ས་དང་ལམ་གཉིས་ཧ་ཅི་ནོ་ཟེར་ནོ། དེ་ནས་ཐུགས་རྒྱུད་ཀྱི་མཁྱེན་པ། འོ་དེ་ཚོ་ཞིག་ལ་ཞུས་ནོ་ཟེར་ན་ད་ཉེ་ཞ་གོ་ལས་སླ་ཤོས་འདི་ཡོད་དུ་ཚོ་ཆགས་ནོ། དོ་སོང་པས་ད་བྱང་ཆུབ་སེམས་དཔའ་དང་པོ་བྱང་ཆུབ་སེམས་དཔའ་ཚང་མ་དང་པོ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་ནི་འདི་བཞག་ནི་མང་པོ་ཞུས་པའི་མེད་ད། སེམས་ཅན་ཐམས་ཅད་ལ་དེ་ནི་ཕན་པ་དང་བདེ་བ་མཐར་ཐུག་སྒྲུབ་ཐུབ་མཁན་དེ་སུ་ནོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་མ་ནི་མེད་ག་སངས་རྒྱས་མ་ནི་མེད་ག་ཟེར་ནོ། འོ་དེ་སོང་པས་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་བླ་ན་མེད་པ་སྒྲུབ་ཐུབ་མཁན་གྱི་སངས་རྒྱས་ཀྱི་གོ་འཕང་དེ་དེ་ནི་ང་ལ་ཡང་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ལ་དེ་ལ་སྨོན་པ་སེམས་བསྐྱེད་ཟེར་ནོ། དེ་ཚོ་ད་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་དོན་དུ་གཉེར་བའི་བློ་དེ་ཁོ་རང་ནང་ལོགས་བསམ་བློ་བཏང་སྟེ་བཅོས་མི་དགོས་པ། ངོ་མ་རང་རྒྱུད་ལ་སྐྱེས་སོང་ན་དེ་ངོ་མ་རང་ནམ་རྒྱུད་ལ་སྐྱེས་སོང་ན་འོ་དེ་ངོ་མ་རྒྱུད་ལ་ཐོབ་པའི་ཉིན་མོ་དེ་ནས་བཟུང་སྟེ་འོ་དེ་ཅིའི་འགྱུར་ཧ་ཟེར་ན་དེ་ནས་བྱང་ཆུབ་སེམས་དཔའ་ལ་འགྱུར་ཧ་དེ་གང་ཟག་དེ་བྱང་ཆུབ་སེམས་དཔའ་ལའང་འགྱུར་དེ་ནོ། དེ་ནས་ཐེག་ཆེན་གྱི་ད་ས་ཞུས་ནོ། ཐེག་ཆེན་གྱི་སའི་ནང་ནས་དེ་མོས་སྤྱོད་ཀྱི་ས་ཟེར་འཕགས་པའི་ས་ཟེར་གཉིས་བོར་ནོ། ཡང་དོན་ལ་དབྱེ་བ། འོ་དེ་མོས་སྤྱོད་ཀྱི་ས་ཟེར་མཁན་པོ་དང་པོ་རྒྱུད་ལ་སྐྱེས་དེ་ནོ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། ཐེག་ཆེན་ཚོགས་ལམ་ཟེར་མཁན་གྱི་གོ་དེ་ཚོགས་ལམ་པོ་རྒྱུད་ལ་སྐྱེས། ཐེག་ཆེན་གྱི་མོས་སྤྱོད་ཀྱི་ས་རྒྱུད་ལ་སྐྱེས། འོ་དེ་ཚང་མ་དོན་དག་གཅིག་པའི་སྒང་ལ་སླེབས་ཚར་ནོ་ཡ། འོ་དེ་ཚོ་ནང་ད་ས་དང་ལམ་ཟེར་ན། འོ་ད་དེ་ཅི་ལམ་མི་ཕེ་ཙི་པའི་ཞུ་ཆེ་བཞེས་ཀ་ས་འོ་དེ་ཅི་ཕེ་ཞུས་སོང་ང་། ལམ་ཟེར་ན་ད་ཧང་འཇིག་རྟེན་ན་དེ་ནས་མི་ཡིན་ན་ནོ་དུད་འགྲོ་བ་ལང་ཡིན་ཅི་ཡིན་ན་ཚང་མ་ཨ་ངོ་འགྲོ་བ་ཡོང་བ་འགྲོ་ས་དུས་རྒྱུན་འགྲོ་ཆ་ས་དེ་རེད། འགྲོ་ས་ཆ་ས་ལ་ཅི་ཟེར་ནོ་ཟེར་ན་ལམ་ཟེར་མི་འདུག་ད་དོ་ཚང་མ་མཁྱེན་ནོ་གི་ལམ། དེ་ག་སོ་སོས་དེ་ནས་མོ་ཊ་སྣུམ་འཁོར་གུན་འགྲོ་ས་ཡིན་ན་ག་རི་གུན་འགྲོ་ས་ཡིན་ན་ག་རི་འགྲོ་སའི་ལམ། འོ་དེ་ཚོ་ཟེར་ནོ་གི་ལམ་ལམ་ཟེར། འོ་དེ་ག་སོ་སོས་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ཀྱི་མཁྱེན་པ་ཚང་མ་ལམ་ཞུ་དགོས་ཡོད་ཅི་ནོ་ཟེར་ན། འོ་དོ་ཞུ་སྟེ་ཨ་ཡི་སྐོར་ཆ་དགོས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཟེར་སངས་རྒྱས་ས་ལ་ཆ་དགོས་ཞེས་གསུངས་པ་སང་ན། དོ་རྒྱུད་ལ་སྐྱེས་ཏེ་སངས་རྒྱས་ས་ཚུགས་པ་ཆ་དགོས་ཞེས་གསུངས་པ་སང་ན་ལམ་ཞུ་ན་འོ་དོ་ཞུ་ནོ། ཧང་འཇིག་རྟེན་ན་ཨ་ངོ་ཡོང་བ་འགྲོ་སའི་ལམ་ཙོགས་སེ་ཡུལ་སངས་རྒྱས་ས་ལ་ཆ་ཅེས་ལམ་ནོ་པ། ཧང་འཇིག་རྟེན་དུ་ཨ་ངོ་ཡོང་བ་འགྲོ་སའི་ལམ། འོ་དེ་ཟུག་ནོ་ཡ་ལམ། ད་ས་དེ་ཧང་འཇིག་རྟེན་ན་ཅི་ཐམས་ཅད་སྨིན་པའི་རྟེན་བྱེད་ནང་བཞིན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ས་དེ་གིས་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོན་ཏན་གྱི་ལོ་ཏོག་ཚང་མ་ཤེས་བྱའི་རྟེན་བྱེད་པའི་ས་ན་ས་ཞུ་དེ་ནོ། ལམ་ཟེར་ཧན་ད་ཧང་འཇིག་རྟེན་ན་དངོས་ཡོད་ང་འགྲུལ་ས་ཆ་སའི་ཐོག་ལ་ལམ་ཟེར་ཙོགས་སེ་ཨ་ནི་སངས་རྒྱས་ཀྱི་གོ་འཕང་བར་དུ་ཆ་བྱད་བྱས་ནས་ལམ་པོ་ཅི་ནོ་ཟེར་ན་བྱང་ཆུབ་སེམས་དཔའི་ཐུགས་ཀྱི་ཡོན་ཏན་ཚང་མ་ཡིན་ནོ། འོ་དོ་ལ་ལམ་ཞུ་དེ་ནོ། ས་དང་ལམ། འོ་དེ་ཟུག་ནོ་ཡ། ཨ་ལེ་ཏོ་ཡང་ནས་ཡང་དུ་ཧོ་ར་གྱུར་ཏེ་མ་བཤད་ན་ཉི་ཅང་ཏོ་གོ་ཅེས་མ་འབད། དེ་ནས་མ་གོ་ན་དེ་རིང་ངས་བཤད་གི་མི་དེ་ནི་སྟོང་བཤད་ཀྱི་ཙོགས་ཆ་ཅན་གྱི་འདུག་ཡ། མ་བཤད་ནི་ནི་མ་བཤད་ནི་འགྲིག་གི་མི་འདུག་དེ་ནས་ཚིག་པའི་བཤད་ནས་བག་ཆགས་ཀྱི་བོར་ན་ཡང་ཕན་ཐོགས་ཡང་ཅི་ནོ། འོ་དེ་ཟུག་ནོ་ད། ད་དེ་ཞུས་སོང་ང་། ནམ་བྱང་ཆུབ་སེམས་དཔའ་འགྱུར་བ། ནམ་དེ་ནས་ས་རྒྱུད་ལ་ཤེས་ཐོབ་ཀ། ནམ་ལམ་རྒྱུད་ལ་ཐོབ་ཀ་ཟེར་ན། ད་ཐེག་པ་ཆེན་པོའི་དབང་དུ་བྱས་ན། འོ་དེ་ཟུག་སངས་རྒྱས་ཀྱི་གོ་འཕང་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཐུབ་མཁན་གྱི་སངས་རྒྱས་ཀྱི་གོ་འཕང་ཡོད་པ་དེ་མྱུར་བ་དེ་ངའི་རྒྱུད་ལ་དེ་ནས་ཐོབ་པར་ཤོག་ཟེར་སེམས་དེ་བཟོ་བཅོས་བྱེད་མི་དགོས། ཁོ་རང་ངང་ངང་ཤུགས་ཀྱིས་ཡང་ནས་ཡང་དུ་ཡུལ་ལ་སྐྱེ་བའི་གནས་སྐབས་དེ་ན། དེ་ནས་དེ་འདྲའི་མི་ཡིན་ན་སུ་ཡིན་ན་དེ་བྱང་ཆུབ་སེམས་དཔར་འགྱུར་བ། དེའི་རྒྱུད་ལ་ཐེག་པ་ཆེན་པོའི་ལམ་དང་པོ་ཐོབ་ཀ། དེའི་རྒྱུད་ལ་ཐེག་པ་ཆེན་པོའི་ས་དང་པོ་ཐོབ་ཀ། འོ་དེ་ཟུག་ནོ་ཡ། ས་དང་ལམ། ད་དེ་ནི་ས་དང་ལམ་ཟེར་བ་དེ་ཟུག་ཞིག་བྱེད། ཁོ་གཉིས་དོན་དག་གཅིག་པ་ནོ། ད་མིང་སོ་སོ་བཏགས་པར་དུ་ནོ། ཧང་མི་གཅིག་ལ་དེ་ནི་བཀྲ་ཤིས་ཟེར་རན་དང་དོན་གྲུབ་ཟེར་མིང་གཉིས་བཏགས་པར་ན། ཁོ་བཀྲ་ཤིས་ཟེར་ན་དེ་རང་ནོ། དོན་གྲུབ་ཟེར་ན་དེ་རང་ནོ། འོ་དེ་ག་ཚོད་ཟེར། ས་ཟེར་ན་དེ་རང་། ལམ་ཟེར་ན་དེ་རང་། ཁོ་གཉིས་མིང་སོ་སོ་བཏགས་པར་དོན་དག་གཅིག་པ་ནོ། ཡ་འོ་དེ་ཟུག་བྱེད་ཡ། ད་དེ་ནས་ལམ་དེ་ཟུག་སོང་། ད་ལམ་པོ་ལ་ཙམ་ཡོད་པ་ཟེར་ན། སྤྱིར་བཏང་ལམ་ལྔ་ཟེར་ཞུས་ནོ། ཚོགས་ལམ་གཅིག་སྦྱོར་ལམ་ཟེར། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར། སྤྱིར་བཏང་ལམ་ལ་ལྔ། དབྱེ་བ་ལྔ་བཞག་ལྔ་ཡོད་པ། ད་དེ་ནི་ནང་ཁུལ་ནས་ཡང་ཕེབས་སོང་ན་ཅི་ཡོད་པ་ཟེར་ན། དེ་ནི་དེ་ཅི་ཞུ་ཧན་སོ་ཟེར། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཟེར། དེ་ནི་ལམ་ཐོབ་མཁན་ནི་གང་ཟག་དེ་ལ་གསུམ་ཡོད་པ་བས། ཡོད་པའི་སང་ན་དེ་རིམ་པ་ལ་གསུམ་ཡོད་པའི་སང་ན། ད་ཉན་ཐོས་ལས་ན་ཁོ་རང་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལྔ། རང་རྒྱལ་ཡིན་ན་རང་རྒྱལ་ལ་ཁོ་རང་མཐོང་ལམ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལྔ། ད་ཐེག་ཆེན་ཞུ་ན་འགྲིག་གི་ནོ། དེ་བྱང་ཆུབ་སེམས་དཔའ་ཞུ་ན་ད་མི་འགྲིག་པ་མེད་ག་ཡ། ད་ཉི་ཆ་ཡིན་མི་ཡིན་ཁྱད་པར་ནི་ཁྱབ་མཐའ་ནི་བཏང་དགོས་རེད་མ། དེ་གོ་གོ་བ་ཆགས་ཤེས་ནོ། ད་ཐེག་ཆེན་ལས་ནི་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལམ་ལྔ། འོ་དེ་ཚོ་ཡོད་པ། ལམ་ལ་ལྔ་ལྔ་ལྔ་གསུམ་15ཟེར་ཡོད་པས་ནོ། ཡ། ད་བོད་པའི་སང་ན་ད་ཐེག་ཆེན་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལྔ་འདུག་བ། འོ་དེའི་ནང་ནས་ད་དེ་ནས་ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གཉིས་པོ་དེ་ལ་དེ་ནས་ཐེག་ཆེན་གྱི་མོས་སྤྱོད་ཀྱི་ས་ཟེར་ན། མོས་པ་སྤྱོད་པའི་ས། མོས་པ་སྤྱོད་པའི་ས་ཟེར་ན་ཅི་ཟེར་ནོ་ཟེར་ན། ནང་ལོགས་ལ་མོས་པ་ཡིད་བྱེད་ཙོགས་སེ། མོས་པ་ཙོགས་སེ་བྱས་ནས་ཧང་། ཆོས་ལ་མོས་པ་བྱེད་ཟེར་མི་འདུག་དེ་ཙོགས་སེ་སངས་རྒྱས་གོ་འཕང་ལ་མོས་པ་ཡིད་བྱེད་ཤུགས་ཆེན་པོ་ཙམ་གྱིས་འོ་དེ་ཚོ་ཐོབ་པའི་སང་ན་དོ་ལ་མོས་པ་སྤྱོད་པའི་ས། སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་མོས་པ་ཤུགས་ཆེན་པོ་བྱེད། འོ་མོས་སྤྱོད་ཀྱི་ས་གཉིས་བྱས་ནས་ཚོགས་ལམ་སྦྱོར་ལམ་གཉིས་པོ་དེ་ལ། ད་དེ་ནས་མཐོང་ལམ་དང་སྒོམ་ལམ་ཟེར་དེ་གཉིས་ཀྱི་བར་རུ་དེ་ལ་ས་མ་ནང་ཁུལ་ཕྱེ་འོང་ན་ཙམ་ཡོད་ག་ཟེར་ན། ནང་ཁུལ་ནས་ཕྱེ་ན་ས་10ཟེར་ནས་དབྱེ་བ་ཕྱེ་ནོ། དེ་ནས་ས་10། འོ་དེ་ནི་ས་10ཟེར་ན་ད། ལམ་དང་མ་སོང་ན་བདུད་ལམ་མི་བདུད་ག་ཚད་ཡོད་ག་ཟེར་ན། བདུད་10ཚུན་ཞིག་གོ། སངས་རྒྱས་ས་ལ་སླེབས་ཆེད་སླེབས་བར་དུ་ལམ་མི་བདུད་10། འོ་ཡ། ད་ཊི་ཀ་ཐང་མ་10ཟེར་བྱེད་དུ་མེད་ན་སངས་རྒྱས་ས་ལ་སླེབས་མ་བ་དེ་འདྲ་མ་ཊི་ཀ་ཐང་མ་10བྱེད་དགོས་ཟེར་ནོ། སངས་རྒྱས་ས་དེ་ཧང་དེ་ནི་ཅི་ཟེར་ཤོག་ད་པེ། རྒྱལ་ཁབ་དང་མ་སོང་ན་མ་བདེ་མོ་རང་པོ་ཧོ། སངས་རྒྱས་ས་དེ་མ་སྐྱིད་པོ་བདེ་མོ། དེ་རུ་སླེབས་སོང་ན་ད་དེ་སང་སྐྱིད་པའི་ཞིག་མ་ནི་ཡོང་ཅི་མེད་ག་ཡ། ཡོད་དེ་མེད་པའི་ས་ན་ད་དེ་རུ་སླེབས་ཆེད་ལས་སླ་མོ་མེད་ག་དེ་ནས་དེ་ཅི་ཐེག་ཆེན་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་ན། ཐེག་ཆེན་མཐོང་ལམ་ཟེར་མཁན་དེ་ཐོབ་ཡོང་རྒྱུ་ལ་དེ་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཟེར། ད་དེ་སླེབས་ཡོང་ག་པེ་དེ་སྟོང་ཉིད་ སྟོང་པ་ཉིད་མངོན་སུམ་གྱིས་ཧ་གོ་ཅེས། ད་སང་ཧ་དེ་ནས་ཅི་ཟེར་ཤོག་གཅིག་དང་གཅིག་མངོན་སུམ་གྱིས་མཐོང་ཅེས་དང་དེ་ཚོ་ཡོང་ར་བ། དུད་འགྲོ་བ་ལང་དང་དེ་ཚང་མ་མངོན་སུམ་གྱིས་མཐོང་ཅེས། འོ་དེ་ག་ཚོད་ཟེར། ཐེག་ཆེན་མཐོང་ལམ་ཟེར་མཁན་དེ་ཐོབ་ཡོད་ན་དེ་སྟོང་པ་ཉིད་མངོན་སུམ་གྱིས་རྟོགས་ཡོང་བ་ཟེར་ནོ། ཡ། ཚོགས་ལམ་སྦྱོར་ལམ་ཉི་ཤུའི་གནས་སྐབས་སུ་སྟོང་པ་ཉིད་རྟོགས་ན་ཡང་། དེ་ནི་རྟོགས་པ་ཙམ་མ་ནི་མངོན་སུམ་གྱིས་ཧ་གོ་ཐུབ་མེད་ག་ཟེར་ནོ། ད་དེ་ནི་ཚོགས་ལམ་སྦྱོར་མཐོང་ལམ་ལ་སྟོང་པ་ཉིད་མངོན་སུམ་གྱིས་ཧ་གོ་ཡོང་བ་སང་ན། འོ་དེ་མཐོང་ལམ་ཐོབ་ཡོང་ལ་ད་ཅི་ས་བཅུ་ཞུས་སོང་། ས་བཅུའི་ནང་ནས་ས་དང་པོ་རབ་ཏུ་དགའ་བ་ཞུས་ནོ། ས་དེའི་མིང་ལ་ས་དང་པོ་རབ་ཏུ་དགའ་བ། རབ་ཏུ་དགའ་བ་ཞུ་ཅེས་ཅི་ནོ་ཟེར་ན། འོ་དེ་མཐོང་ལམ་ཐོབ། ས་དང་པོ་ཐོབ་སོང་ན་སེམས་ནང་ལ་དེ་ནས་མི་འདྲ་དེ་ནས་དགའ་སྤོབས་ཆེན་མོ་ཐོབ་གོ་ཟེར་ནོ། དགའ་བ་ཆེན་མོ། འོ་ཡ། དཔེར་ན་དེ་ནས་ཨ་ཧོ་དེ་ནས་མི་དུས་རྒྱུན་ཅ་ལག་ཅིག་ལ་འདོད་པ་ཡོད་ན་ཉི་མ་གཅིག་དེ་ཅ་ལག་པོ་ལག་པ་ཐོབ་སོང་ན་དཔེ་སེམས་ཐད་པོ་སྐྱིད་པོ་ཆགས་ནོ་པས། འོ་དེ་ཙོགས་སེ་དེ་ནས་དཔེ་ཐེག་ཆེན་མཐོང་ལམ་ཟེར་མཁན་ནི་ཐོབ་ཡོང་ན་སེམས་ནང་ལ་དགའ་སྤོབས་ཆེན་པོ་སྐྱིད་པོ་བྱུང་བའི་སང་ན། དེ་ནས་ས་དང་པོ་རབ་ཏུ་དགའ་བ་ཟེར་མིང་ལ་འོ་དེ་ཞུས་ནོ། ས་དང་པོའི་མིང་ལ་རབ་ཏུ་དགའ་བ་ཟེར། འོ་ཡ། ད་དེ་ནས་ད་རུང་ཅི་ཟེར་ས་དང་པོ་ས་གཉིས་པ། དེ་ནས་དྲི་མ་མེད་པ་ཞུས་ནོ། དྲི་མ་མེད་པ། ས་གཉིས་པ་དྲི་མ་མེད་པ་ཞུ་ཅེས། དེ་ནས་འཆལ་བའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་འཆལ་བའི་དྲི་མ་མེད་ག་ཟེར་ནོ། དེ་ནས་འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་མེད་པ་ན་ས་གཉིས་པ་ལ་དྲི་མ་མེད་པ་ཟེར། ད་ས་གཉིས་པ་ཟེར་མཁན་དེ་ཐོབ་ཡོང་རྒྱུ་ལ་དེ་ནས་དེ་གི་ལམ་ལྔ་ཞེས་པའི་ལམ་ལྔའི་ནང་ནས་སྒོམ་ལམ་ཟེར་མཁན་དེ་ལ་སླེབས་སོང་ནོ། ཚོགས་ལམ། སྦྱོར་ལམ། མཐོང་ལམ་གསུམ་ཚར། དེ་མཇུག་ནས་སྒོམ་ལམ་ཟེར་མཁན་ལ་སླེབས་ག་ད་ས་གཉིས་པ་ཐོབ་རྒྱུ་ལ། ད་སྒོམ་ལམ་ལ་ས་གཉིས་པ་ནས་ས་10་པ་བར་དུ་དེ་ནས་རིམ་པ་དགུ་ཡོད་ག་ས་རིམ་པ་དགུ། ས་རིམ་པ་དགུ་ཡོད་པའི་སང་ན་དེ་ཚོ་འདི་སྒོམ་ལམ་མི་ཁ་ཐུག་ལ་ཆ་དགོས་དུ་ནོ་ཡ། ད་དེ་ནས་ཀུ་ལེ་ཀུ་ལེ་ཆ་དགོས་དུ་ག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་། འོ་སྟོང་ཉིད་རྟོགས་པའི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཤེས་རབ་དང་། འོ་དེ་ཚང་མ་ལ་བརྟེན་ཏེ་ཀུ་ལེ་ཀུ་ལེ་ཨ་མ་སངས་རྒྱས་ས་ལ་ཆ་དགོས་དུ་ག་འོ་དེ་སོང་པས་དེ་ནི་ས་གཉིས་པ་དྲི་མ་མེད་པ། ས་གསུམ་པ་ལ་དེ་ནི་ཅི་ཟེར་ནོ་ཟེར་ན། འོ་བྱེད་པ་ཞུ་ནོ། འོ་བྱེད་པ་ཟེར་ནི། ད་དེ་ནི་ཧང་ཕར་ཕྱིན་དྲུག་གི་ནང་ནས་བཟོད་པའི་ཕར་ཕྱིན་ཟེར་བཟོད་པའི་ཉམས་ལེན་དེ་ཤུགས་ཆེན་མོ་སླེབས་ཡོང་གོ། འོ་ཡ། འོ་བྱེད་པ། ས་བཞི་པ་ལ་འོ་འཕྲོ་བ་ཟེར། དེ་ཅི་དེ་ནི་ས་གསུམ་པའི་རྒྱུད་ལ་ཡོད་དེ་ཙང་དཔེ་ནང་ལོགས་ལ་དེ་ནི་ལམ་པོ་ཤུགས་ཆེན་པོ་ས་ཤུགས་ཆེན་པོ་སླེབས་པའི་སང་ན་ནམ་མཁའ་ནས་ཉི་མའི་འོད་འཕྲོ་བ་ཟེར་མི་དེ་འོ་བྱེད་པ་དང་འོ་འཕྲོ་བ་གཉིས་ནི་འོ་འཕྲོ་བ་དེ་དེ་ནི་ང་ཆེ་སྲིད་ནོ་པས། འོ་དེ་ག་སོ་ཟེར་འོ་བྱེད་པ་འོ་འཕྲོ་བ་ས་བཞི་པ་འོ་འཕྲོ་བ། དེ་ནས་ས་ལྔ་པའི་མིང་ལ་སྦྱང་དཀའ་བ་ཞུ་ནོ། སྦྱང་དཀའ་བ། སྦྱང་དཀའ་བ་ཟེར་ཇི་ལྟར་ཧང་དུས་རྒྱུན་དེ་ནས་ཡོན་ཏན་དེ་ཆ་ང་ཆུང་ངུ་དེ་སུ་ཀུ་ལེ་དེ་ཚང་མ་མ་ང་མ་སྦྱང་ཅེས་ཧ་དཀའ་ལས་ཁག་པོ་ར་ཡོད་ཤེས་དེ་མེད་ར་ཟེར་མི་འདུག་འོ་དེ་ག་ཚོ་ཟེར་ས་ལྔ་པ་སླེབས་ཡོང་གི་ལོ་ང་ལ་དེ་ནས་འདི་ཞག་དེ་འདྲས་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ནས་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་ཐོབ་ཡོང་གོ་ཟེར་ན་ཤུགས་ཆེན་མོ། འོ་དོ་ཐོབ་པའི་སང་ན་སྦྱང་དཀའ་བ། སྦྱང་དཀའ་བ། དཀའ་ལས་ཁག་པོ་ལ་སྦྱངས་པའི་ཡོན་ཏན་གྱི་ཐོབ་ཡོང་གོ། ས་ལྔ་པ་ལ་མིང་ལ་སྦྱང་དཀའ་བ་ཟེར། འོ་ད་དྲུག་པ་ལ་ས་དྲུག་པ་ལ་མིང་ལ་མངོན་དུ་གྱུར་བ་ཟེར་ན་མངོན་དུ་ཕྱོགས་པ་ཟེར་ན་མངོན་དུ་གྱུར་བ་ཟེར་ན། མངོན་དུ་ཕྱོགས་པ་ཟེར་དུས་ས་དྲུག་པ་ཟེར་མཁན་དེ་ཐོབ་ཡོང་རྒྱུ་ལ་དེ་ནས་ཕར་ཕྱིན་དྲུག་གི་ནང་ཤེས་རབ་ཕར་ཕྱིན་ཟེར་མཁན་ཉམས་ལེན་དེ་ཤུགས་ཆེན་པོ་སླེབས་ཡོང་གོ། འོ་དེ་སླེབས་པའི་སང་ན་ཤེས་རབ་ཕར་ཕྱིན་ཉམས་ལེན་ཤུགས་ཆེན་པོ་སླེབས་པའི་སང་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མངོན་དུ་ཕྱོགས་པ་ཟེར་ད་མགྱོགས་པ་ཙོགས་སེ་སོང་པའི་སང་ན། སྟོང་ཉིད་རྟོགས་པའི་ཤེས་རབ་སྟོབས་ཆེན་པོ་སླེབས་ཡོང་བའི་སང་ན་ཨ་ནི་ས་དྲུག་པ་ལ་མངོན་དུ་གྱུར་པ་ཟེར་མངོན་དུ་ཕྱོགས་པ་ཟེར་བ་མིང་འོ་དུ་དུ་བཏགས་འདུག་ག། ད་ཡང་ཉིད་ཅག་ལ་མིང་ཙམ་རེ་ཞུས་མཁྱེན་པ་ད་དེ་རིང་མངོན་དུ་ཕྱོགས་པ། ད་དེ་ནི་ས་བདུན་པ་ལ་རིང་དུ་སོང་བ་ཟེར་ནོ། རིང་དུ་གནས་པ་ཟེར་ད། རིང་དུ་སོང་བ་ཟེར། ས་བདུན་པའི་མིང་ལ་རིང་དུ་སོང་བ་ཟེར། ད་དེའི་སྔོན་དུ་དེ་ནས་ཅི་ཟེར་ཤོག་ས་ཚང་མ་གྲུབ་ཅེས་ཁ་ལི་ཁ་རུ་གོ་བ། ད་ས་བདུན་པའི་མཇུག་ལ་དེ་ནས་ཅི་སླེབས་ཡོང་གོ་ཟེར་ན་ས་བརྒྱད་པ་ཟེར་ནས་སླེབས་ཡོང་གོ། ས་བརྒྱད་པ་སླེབས་ཡོང་དུས་སྒང་ལ་ས་བརྒྱད་པའི་མིང་ལ་མི་གཡོ་བ་ཟེར་ནོ། ས་བརྒྱད་པ་ནི་ཨ་མ་དེ་ནི་དཔེ་སྟོང་ཉིད་རྟོགས་རྟོགས་པ་ཁོ་རང་ངང་ལ་བསམ་བློ་དེ་ག་སྒང་ལ་གནས་ཐུབ་ཡོད་ག་མ་ནི། སྟོང་ཉིད་མ་རྟོགས་པའི་དེ་ནི་གནས་ཧ་མ་ནི་མེད་ག་ཟེར་བའི་སང་ན་ས་བརྒྱད་པ་མི་གཡོ་བ་ལ་ད་ སླེབས་ཅེས་ཐག་ཉེ་པོ་སོང་འདུག་ནོ། ས་བདུན་པ་ཐོབ་ཡ་ལ། དེའི་མཇུག་ལ་ས་བརྒྱད་པ་མི་གཡོ་བ་ཟེར་ཧན་དེ་སླེབས། ཡ། དེའི་མཇུག་ལ་ས་དགུ་པ་དེ་ནས་ཅི་ཟེར་ཤོག་ལེགས་པའི་བློ་གྲོས། ལེགས་པའི་བློ་གྲོས་ཟེར་སོ་སོ་ཡང་དག་པར་རིག་པ་བཞི། དེ་ནས་སངས་རྒྱས་དང་། སངས་རྒྱས་རྒྱུད་ལ་ཡོད་མཁན་ཙོགས་སེ་ཙོགས་སེ་འདྲ་འདྲ་པོ་འདྲ་པོ་ཐོབ་ཡོང་ག་ཟེར་ན། དེ་སོང་པའི་ས་ན་ས་དགུ་པ་ལེགས་པའི་བློ་གྲོས། ས་བཅུ་པ་ལ་དེ་ནས་ཆོས་ཀྱི་སྤྲིན་ཞུ་ན་ཆོས་ཀྱི་སྤྲིན། ཆོས་ཀྱི་སྤྲིན་ཟེར་ན་སྤྲིན། ཆོས་ཀྱི་སྤྲིན། ནམ་མཁའ་ལ་སྤྲིན་སྤྲིན་ནས་ཆར་པ་མང་པོ་བབས་མི་འདུག་ཨ། ཆར་པ་མང་པོ་བབས་ན་ཧང་ཕན་ཐོགས་ཆེན་པོ་འདུག་ཨ། འོ་དེ་ག་ཚོད་ས་བཅུ་པ་སླེབས་ཆ་ཡ་ལ་དེ་ནས་ཆོས་ཀྱི་སྤྲིན་ཟེར་དུས་གདུལ་བྱ་ཚང་མ་ལ་དེ་ནས་དཔེ་ཆོས་ཀྱི་ཆར་ཆེན་པོ་འབབ་ཐུབ་པ་གོ། ད་བྱང་ཆུབ་སེམས་དཔའི་ནང་ནས་ད་རྟོགས་པ་མཐོ་ཤོས་ང་ཆེ་ཤོས་དེ་སུ་ནོ་ཟེར་ན། ས་བཅུ་པ་ལ་སླེབས་མཁན་དེ་དེ་ནས་བྱང་ཆུབ་སེམས་དཔའི་ནང་ནས་རྟོགས་པ་མཐོ་ཤོས་ང་ཆེ་ཤོས་དེ་ཡིན་ནོ། འོ་ད་ས་བཅུ་པ་ལ་སླེབས། དེ་ནས་ད་ག་རེ་ཟེར་ན་དེའི་མཇུག་ལ་ལམ་སང་ག་རུ་སླེབས་ཆ་ནོ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ད་དེ་ས་བཅུ་པའི་མཇུག་ལ་སངས་རྒྱས་ཀྱི་གོ་འཕང་སླེབས་ཡོང་ནོ། འོ་དུ་ཟོ་ནོ་ཡ། ད་དེ་གའི་རྫས་ལྟོ་ཚང་མ་ཅི་ཡང་ལྟ་ས་ཅི་ཡིན་ཟེར་ན། སའི་མིང་པོ་ཚང་མ་ཞུན་ཞུན་ཞུན་སོང་ང་ལ། སའི་མིང་པོ་ཚང་མ་ཞུན་སོང་ག་ཡ། ད་དེ་ནི་ད་ཅི་ལམ་ཟེར་ཡང་ཡོད་ཨ། ད་ས་དང་ལམ་ཉམས་མ་ནི་ཅི་ས་དོན་དག་པོ་གཅིག་པ་ནོ་གི་ད། ད་ཅི་དང་པོ་ཚོགས་ལམ་ཟེར་ནོ། དེ་གཉིས་པ་དེ་ལ་སྦྱོར་ལམ་ཟེར་ཡིན་པ་ཟེར་ཡིན་པ། ད་ཚོགས་ལམ་ཟེར་ན་ཅི་དང་ཚོགས་ལམ་མེད། ད་དོན་དག་ཚོ་སེ་ཅི་ཅི་བཤད་དེ་ནོ་ཟེར་ན། ད་ཐར་པ་ཆ་མཐུན་ཞུས་ནོ། ཚོགས་ལམ་མེ་མཚན་ཉིད་ཙོགས་སེ་ལ་ངོ་བོ་ཙོགས་སེ་ཐར་པ་ཆ་མཐུན། ཐར་པ་ཆ་མཐུན་ཟེར་ཐར་པ་དེ་ལ་ཐེག་དམན་གྱི་ཐར་པ་དང་ཐེག་ཆེན་གྱི་ཐར་པ་ཟེར་གཉིས་ཡོད་ནོ། སངས་རྒྱས་གོ་འཕང་དེ་ཐར་པ་གཅིག་ནོ། ཐེག་དམན་ཐར་པ་ཟེར་ན་དེ་ནི་ཉན་ཐོས་ཀྱི་ཐར་པ་རང་རྒྱལ་གྱི་ཐར་པ་ཐེག་པ་ཟེར་ཐེག་དམན་གྱི་ཐར་པ་གཉིས་ཡོད་པ། སོང་པའི་ས་ན་དེ་གསུམ་ཀའི་ཐེག་པ་གསུམ་ཀའི་ཚོགས་ལམ་ཅི་དང་ཅི་ཐོབ་ན་ཡང་ཐར་པ་ཆ་མཐུན། ཐེག་ཆེན་གྱི་ཚོགས་ལམ་ནི་ཐེག་ཆེན་གྱི་ཐར་པ་ཆ་མཐུན། ཐེག་ཆེན་གྱི་ཐར་པ་དེ་སངས་རྒྱས་གོ་འཕང་ལ་ཟེར་ནོ་པ། འོ་དེ་ཐོབ་ཅེས་ཆ་དང་མཐུན་པ་འགོ་ཚུགས་ས་དེ་ག་ནས་ཚུགས་པ་ཟེར་ན། ཚོགས་ལམ་ནས་ཚུགས་ཡོང་བའི་ས་ན་དེ་ཚོགས་ལམ་མིང་པོ་ལ་ཐེག་ཆེན་གྱི་ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས། དེ་ནས་རྒྱུ་ཚོགས་དང་པོ་དེ་སླེབས་སོང་བའི་ས་ན། དེ་ཐར་པ་ཆ་མཐུན་ཟེར་མིང་བཏགས་ཏེ་ནོ་དེ་ཚོགས་ལམ་པོ་ལ། ཡ། ཐར་པ་ཆ་མཐུན། ད་གཉིས་པ་དེ་ལ་སྦྱོར་ལམ་ལ་ངེས་འབྱེད་ཆ་མཐུན་ཡང་ཞུས་ནོ། སྦྱོར་ལམ་ངེས་འབྱེད་ཆ་མཐུན། ངེས་འབྱེད་ཆ་མཐུན་ཟེར་ནས་ཅི་ཟེར་ནོ་ཟེར་ན། ད་ནི་སྦྱོར་ལམ་མཇུག་ལ་ད་ཅི་ཞུ་ཡན་ཚོ་ཟེར་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་མཐོང་ལམ་དེ་སླེབས་ཡོང་ནོ། སྟོང་པ་ཉིད་མངོན་སུམ་རྟོགས་པའི་མཐོང་ལམ་དེ་སླེབས་ཡོང་བའི་ས་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་མངོན་སུམ་དུ་རྟོགས་པའི་མཐོང་ལམ་དེ་མཇུག་ལ་ངེས་པར་དུ་སྦྱོར་ལམ་མཇུག་ལ་ངེས་པར་དུ་འབྱུང་རྒྱུ་སོང་པས། དེ་ནས་སྦྱོར་ལམ་གྱི་མིང་དེ་ལ་ངེས་འབྱེད་ཆ་མཐུན། སྦྱོར་ལམ་ཟེར་ན། དེ་ནས་ག་ནས་ཟེར་ན། ཚོགས་ལམ་སྦྱོར་ལམ་དོ་གཉིས་ཀའི་གནས་སྐབས་ལ་དེ་ནས་སོ་སོ་སྐྱེ་བོའི་ས་ཞུས་ན་སོ་སྐྱེ། མཐོང་ལམ་ཐོབ་ཕྱིན་ཆད་ལ་འཕགས་པ་ཟེར་ཐེག་ཆེན་འཕགས་པ་དེ་འོ་དེ་ནས་ང་མཐོང་ལམ་ཐོབ་པ་ནས་བཟུང་སྟེ་ཐེག་ཆེན་འཕགས་པ་ཞུས་ནོ། འོ་དེ་ཚུགས་པ་འཕགས་པ་མ་ནོ། ད་རུང་ལམ་གཉིས་དང་པོ་གཉིས་ཐོབ་རྒྱ་ལ། འོ་དེ་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཐེག་ཆེན་གྱི་འཕགས་ལམ་དེ་ངེས་པར་དུ་འབྱུང་རྒྱུ་སོང་པའི་ས་ན། དེ་ནས་ཚོགས་སྦྱོར་ལམ་གྱི་མིང་ལ་ངེས་འབྱེད་ཆ་མཐུན་ཟེར་མིང་དེ་འདུག་སེ་བཏགས་ཧ། ངེས་འབྱེད་ཆ་མཐུན། ཡང་ན་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ལམ་ལ་སྦྱོར་བར་བྱེད་པ། སྦྱོར་བར་བྱེད་པས་ན་དེ་ནི་ཅི་ཟེར་ནོ་ཟེར་ན་ཡང་སྦྱོར་ལམ་ཟེར་མིང་བཏགས་ཧ། འོ་དེ་ཚོ་ནོ་ཡ། ཁོ་ཚོ་སྦྱོར་ལམ་དེ་རྒྱུ་བྱས་ནས་མཐོང་ལམ་ཡོང་དགོས་ནོ། ད་མཐོང་ལམ་ཟེར་ཤེས་ཅི་ཟེར་དེ་ཅི་མིང་བཏགས་སོང་། སྟོང་ཉིད་མངོན་སུམ་གྱིས་མཐོང་བའི་ཆ་ནས་མཐོང་ལམ། ཡང་ན་བདེན་པ་མངོན་སུམ་གྱིས་མཐོང་བའི་ཆ་ནས་མཐོང་ལམ་ཟེར་ན་འགྲིག་གི་ནོ། མཐོང་ལམ་བྱས། ད་མཐོང་ལམ་མཇུག་ལ་སྒོམ་ལམ། མཐོང་ལམ་ཐོབ་ཡོང་རྒྱུ་ལ་སྟོང་ཉིད་མངོན་སུམ་གྱིས་རྟོགས་པའི། དེ་ནས་ཤེས་པ་གུ་སླེབས་སེམས་པོ་སླེབས་སོང་པའི་ས་ན། ད་དེ་སྟོང་ཉིད་མངོན་སུམ་གྱིས་རྟོགས་པའི། དེ་ནས་ལམ་དེ་ལ་ཡང་ནས་ཡང་དུ་སེམས་ཀྱི་ནང་ན་འདྲིས་པར་བྱས་ཏེ་སྒོམ་མེད་སྒོམ་མེད་སྒོམ་མེད་ཁྱེར་ཤེས་ལ། ཅི་ཟེར་ནོ་ཟེར་ན་སྒོམ་ལམ་ཟེར་ནོ། དོན་དག་ལ་ཁོ་རང་མཚན་ཉིད་ཙོགས་སེ། དེ་ནས་མཐོང་ལམ་ལ་བདེན་པ་མངོན་རྟོགས། སྟོང་ཉིད་མངོན་སུམ་གྱིས་མཐོང་བའི་ས་ན་བདེན་པ་མངོན་རྟོགས། སྦྱོར་ལམ་ལ་རྗེས་ལ་མངོན་རྟོགས་ཟེར་ན། མཐོང་ལམ་ཐོབ་པའི་རྗེས་འཇུག་སྟེང་ནས་ཡོང་བའི་ལམ་དེ་ལ་དེ་ནས་རྗེས་ལ་མངོན་རྟོགས། འོ་ཡ། རྗེས་ལ་མངོན་རྟོགས་ཟེར་ན་འགྲིག་ག་ད་མཐོང་ལམ་མཇུག་ལ་ཐོབ་པའི་མངོན་རྟོགས་ཟེར་ན་ད་མི་འགྲིག་ཤེས་ཀྱི་མེད་ག་ད་གོ་ལེ་ལ་བྱས་ན་འོ་འདུག་སེ་སྒོམ་ལམ། ད་སྒོམ་ལམ་དེ་ལ་ད་གཞི་ས། སྒོམ་ལམ་སྐབས་སུ་ས་དགུ་ཡོད་ག་ཟེར་ནང་བཞིན་སྒོམ་ལམ་ཁོ་རང་ལ་སྐོར་དགུ་ཟེར་སྤེལ་ནོ། སྐོར་དགུ། སྒོམ་ལམ་ལ་རིམ་པ་དགུ་ཡོད་ག་ད་དོན་དག་ལ་སྒོམ་ལམ་རིམ་པ་དགུ། འོ་ཡ། སྒོམ་ལམ་རིམ་པ་དགུ་ག་ཟུག་ཡོང་དགོས་དེ་ནོ་ཟེར་ན། དེ་ནས་ཧང་ལ་གནོད་སྐྱེལ་མཁན་སྒྲིབ་པ་ལ་དེ་ཞག་ནི་མང་པོ་ཞིག་ཡོད་པས་ད་ཅི་ཟེར་ཤོག་འོ་ཡ་ད། སྤང་བྱའི་རྐྱེན། སྤང་བྱའི་རྐྱེན་ནི་མི་དགོས་ཤིང་སྤང་བྱའི་རྐྱེན་ནི་དེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་ཧང་མི་དགོས་ཤིང་སྤང་དགོས་ཤེས་རིགས་པོ་ལ་གཉིས་ཡོད་པ། འོ་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར། ད་དེ་གཉིས་ནང་ཁུལ་ལ་ཡང་ཕྱེ་ཡོང་ན་དེ་ནས་ཀུན་བརྟགས་དང་ལེན་ཤེས་ཟེར་སྤང་བྱའི་རིམ་པ་གཉིས་ཕྱེ་ཡོང་ན་ཀུན་བརྟགས་དང་ལེན་ཤེས་ཟེར། ཀུན་བརྟགས་པོ་ཀ་རུ་སྤང་ཧ་ཟེར་ན་ད་ཅི་མཐོང་ལམ་དུ་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་བསམ་བློ་དེ་གི་ཤེས་རབ་དེ་གིས་དེ་ཅི་བྱུ་ཧ་ཟེར་ན་ཀུན་བརྟགས། ཀུན་བརྟགས་དེ་གི་གཉེན་པོ་བྱས་ཏེ་མཐོང་ལམ་གྱི་སྐབས་སུ་ཀུན་བརྟགས་པོ་ཚང་མ་མེད་མཁན་གྱི་གཙང་མ་གྱི་སྤང་ཧ་ཡ། ད་དེ་ནས་སྒོམ་ལམ་རིམ་པ་དགུ་དེ་གི་ཅི་ཆོག་པ་ཟེར་ན། སྒོམ་ལམ་རིམ་པ་དགུའི་སྐབས་སུ་དེ་ནས་སྤང་བྱ་ལེན་ཤེས་ཟེར་མཁན་དེ་ལ་ཆེན་པོ་འབྲིང་ཆུང་གསུམ་ཕྱེ་སྟེ། འོ་དེ་ཆེན་པོ་ལའང་ཆེན་པོའི་ཆེན་པོ་ཆེན་པོའི་འབྲིང་ཆེན་པོའི་ཆུང་ངུ་འབྲིང་ལ་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ། ཆུང་ངུ་ལ་ཆུང་ངུའི་ཆེན་པོ་ཆུང་ངུའི་འབྲིང་ཆུང་ངུའི་ཆུང་ངུ་ཟེར། གསུམ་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 དབྱེ་བ་སྤོར་ནོ་པས། འོ་དེ་ཁོ་སྤང་བྱ་ལེན་ཤེས། སྤང་བྱ་ལེན་ཤེས་ཟེར་མཁན་དེ་དཔེ་སྤང་དཀའ་ལས་ཁག་པོ་ཡོད་པ། སྤང་དཀའ་ལས་ཁག་པོ་སོང་པ་སང་ན། དེ་ནས་ཁོ་ལ་སྒོམ་ལམ་དེ་ལ་རིམ་པ་དགུ་སྤེལ་དུ་མེད་ནི་ཁོ་སྤང་ཐུབ་མེད་ག་ཧང་ཁ་བདེ་དང་མ་སོང་ན་དགུ་ཟེར་སྤོར་དུ་མེད་ནི་ཁོ་སྤང་ཐུབ་མ་ནོ། ད་དེ་ལ་དཔེ་ཟུག་སྤོར་དུ་ག་ཡ་ཅི་ཟེར་ཤོག་ཧང་དེ་ནི་གོན་ལག་འཁྲུ་ཟེར་ནི་ཟེར་ཏོ་དཔེ་སྤོར་དུ་ག་གོན་ལག་འཁྲུ་ཟེར་ནི་དེ་དང་པོ་གྲི་གུ་དང་པོ་མ་གྲི་གུ་མང་པོ་ཡོང་མི་འདུག་ལས་སླ་མོ་ཅིག་ཐོན་ཡོང་ནོ་གྲི་གུ་ཆེན་མོ་ཚང་མ། ད་དེ་ནི་ཙམ་བཙིར་ན་དེ་ནི་མེ་དྲི་མེད་ཚོ་སི་ཙི་བི་མ་ནི་ཐོན་ནས་ད་ཐོན་ནས་ད་ཐོན་ནས་འདེད་མི་འདུག་མ་ནི་བརྟག་དཔྱད་དཀའ་ལས་ཁག་པོ། འོ་དོ་ཙོགས་སེ་དེ་ནི་གྲི་པ་ཆེན་མོ་དེ་སྤང་བྱའི་ལས་སླ་ཡོད་པ་ཟེར་ནོ། ད་གྲི་པ་སྤང་བྱའི་གྲི་པ་དེ་ཕྲ་རུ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 ་མ་ཆ་ག་ལ་དེ་ནས་གོས་དེ་དྲི་མ་དེ་ཙི་བི་ཞིབ་པོ་བརྟག་དཔྱད་མེད་མཁན་པས་བརྟག་དཔྱད་ཧ་མོ་ཡོད་མཁན་ཙོགས་སེ་གོན་ལག་བརྟག་དཔྱད་ཧ་མོ་ཡོད་མཁན་ཙོགས་སེ། གྲི་པ་ཕྲ་ཕྲ་ཆུང་ངུ་ཆུང་ངུ་ཚང་མ་སྤང་བྱའི་དཀའ་ལས་ཁག་དཀའ་ལས་ཁག་དཀའ་ལས་ཁག་འོ་དེ་ཚོ་རིམ་པ་ཆེ་ནོ་ཡ། ད་དོ་ལ་སྒོམ་ལམ་སྐོར་དགུའི་སྐབས་སུ་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཤེས་རབ་དགུ་པོ་རེ་རེ་གིས་འོ་དེ་ཚོ་དེ་ནས་ལེན་ཤེས་ཀྱི་དྲི་མ་ཚང་མ་ཆེན་པོའི་ཆེན་པོ་ནི་བཅོམ་མིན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 ་ཁྱེར་དགོས་ནོ། དེ་ཐ་མ་ཐ་མ་ད་ས་བཅུ་པ། ས་བཅུ་པ་ཞུས་ནོ་སྒོམ་ལམ་གྱི་ནང་ནས་ཐ་མ། དེ་ནས་རྒྱུན་མཐའི་བར་ཆད་མེད་ལམ་ཞུས་ནོ། རྒྱུན་མཐའི་བར་ཆད་མེད་ལམ་ཞུས་ཅི་ཞུས་ནོ་ཟེར་ན། སེམས་ཅན་གྱི་རྒྱུན་གྱི་ཐ་མ། ད་དེ་རྒྱུ་དེའི་སྟེང་ནས་ལམ་སང་སངས་རྒྱས་གོ་འཕང་ཐོབ་ཡོང་བ། སེམས་ཅན་གྱི་རྒྱུན་གྱི་ཐ་མ་ལ་རྒྱུན་མཐའ། རྒྱུན་མཐའི་བར་ཆད་མེད་ལམ་ཟེར་མཁན་དེ་གི་དེ་གཞི་དེ་ནས་སྤང་བྱ་ལེན་ཤེས་དགུའི་ནང་ནས་ཆུང་ཤོས་ཕྲ་མོ་ཕྲ་མོ་ཁོ་སྤང་དཀའ་ལས་ཁག་ཤོས་ཡིན་ནོ་པས། འོ་དེ་རྒྱུན་མཐའི་ལམ་དེ་གི་འོ་དེ་སྤང་དཀའ་ལས་ཁག་ཤོས་དེ་ནི་གྲི་པ་ཕྲ་མོ་དེ་ཡིན་ལ་ཁ་བདེ་བྱས། ཁ་བདེ་བྱས་ཟེར་ན་ད་ཧོ་ཅི་ཟེར་ཤོག་མི་དང་མ་སོང་ན་ནོར་རྒྱག་དང་ད་ཁོ་ཕམ་མེ་ནོ་ཟེར་རྒྱལ་ལ་སུས་ཐོབ་ནོ་ཟེར་ན་དེ་ནི་ལམ་སྐོར་ལ་དེ་ནི་རྒྱལ་ཁ་ཐོབ་ནོ། ལམ་སྐོར་ལ་རྒྱལ་ཁ་ཐོབ་དེ་སྤངས་པའི་སྤངས་པ་དེ་ཐོབ་ཡོད་ཟེར་མཇུག་དེ་ལ་དེ་ནི་སངས་རྒྱས་ཧ་ཟེར་གྲི་པ་གཉིས་ཧ་སངས་མ་སངས་ཀྱང་སོང་སངས་རྒྱས་ཧ། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ག་ཟེར། འོ་དེ་ཚོ་ཡིན་ནོ་ཡ། ད་ཉིད་ཅང་ལ་དེ་ཅི་པ་དང་ཡང་ཁ་ཅིག་ཡུལ་ལ་ཡང་ནས་ཡང་དུ་ཧོ་ར་རྒྱབ་འདྲེན་ན་སེམས་ནང་ལ་ཏག་ཏག་དོན་དག་སླེབས་ཁུན་ཐུབ་མཁན་འདྲ་ཡོང་སྲིད་ཀྱི་ནོ། དེ་ཡོང་མ་སྲིད་ན་ད་སེམས་ནང་ལ་དེ་ནི་བག་ཆགས་ཆེན་པོ་ཞིག་བོར་སྲིད་ནོ། བག་ཆགས་ཅིག་བོར་དགོས་དེ་ཅི་ཅི་ཟེར་འདུག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་སྨོན་ལམ་བརྒྱབ་སྟེ་ནོ། དེ་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་སྨོན་ལམ་བརྒྱབ་པ་གཅིག་པས་རྡོ་རྗེ་འཆང་གི་གོ་འཕང་ཀུན་ཐོབ་ཅིང་། རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ལ་ད་ས་ཡིན་ནས་ཧང་ཞུ་ཧན་ཙོགས་སེ་ཏོ་ཚང་མ་ཚིར་ཀ་རིམ་པ་དང་མཉམ་པ་རུ་སླེབས་དགོས་དུ་མ་ནི་ལམ་སང་རྡོ་རྗེ་འཆང་གི་གོ་འཕང་ཅིག་ཐོབ་ཆོག་ཆོག་མེད་ག་ད་དོན་དག་དེ་ནི་ཅི་ཟེར་ན་སངས་རྒྱས་གོ་འཕང་ཐོབ་པ་ལ་བསྐལ་པ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་དུ་ནོ་ཟེར་ནོ། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ན་ག་ཟུག་བསགས་དགོས་ནོ་ཟེར་ན། ད་ས་ཞུ་ཧན་ཚོས་ཐེག་ཆེན་ཚོགས་ལམ་ན་སྦྱོར་ལམ་སྐབས་སུ་བསྐལ་པ་བསྐལ་ཆེན་དང་པོའི་ཚོགས་བསགས་དགོས་དུ་ནོ་ཟེར་ནོ། ཐེག་ཆེན་མཐོང་ལམ་ནི་ད་ཅི་ས་བདུན་བཤད་མ་སོང་། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྤྱང་ཀུ་བ། དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ། འོ་དེ་ས་བདུན་ནི་སྐབས་སུ་དེ་ནི་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་ཀྱིས་བསགས་དགོས་ནི། བསྐལ་ཆེན་གྲངས་མེད་གཉིས་སོང་ང་། ད་ས་བརྒྱད་པ་དགུ་པ་10པའི་གནས་སྐབས་སུ་ཡང་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས་དགོས་དེ་ནོ། འོ་དུས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་དེ་མ་ནི་སངས་རྒྱས་གོ་འཕང་ཟེར་མཁན་ཐོབ་ཀྱི་མེད་ག་ལས་སླ་མོ་ཞིག་ལ་ཕེ། དེ་ནི་རྒྱུ་ཚོགས་མང་པོ་བསགས་དགོས་འདུག་ག་ཡ། འོ་དུ་ཟོ་ནོ། ད་ཡིན་ན་ཁོ་ཐིགས་པ་བསགས་པའི་རྒྱ་མཚོ་ཟེར། དགེ་བ་ཆུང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 ་ནས་བསགས་གིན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 ་སྡིག་པ་དེ་ནས་སྤོང་གིན་སྤོང་གིན་སྤོང་གིན་དུ་ཆ་དགོས་འདུག་ག་བྱ་ཆེའོ། འོ་དུ་ཟོ་ནོ། ད་ས་དང་ལམ་གྱི་ཡོན་ཏན་ཟེར་མཁན་དེ་ཧ་གོ་བ་ཤེས་ནི་མི་འདྲ་ཁག་ཅན་ནོ། ས་བཅུ་ལམ་ལྔའི་རྣམ་གཞག་དེ་ཚོ། འོ་དེ་ཡིན། ད་དེ་རིང་ཚིག་ཐ་མའི་དོན་དག་པོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར། ད་བསྔོ་བ་ནོར་བུ་སྨོན་ལམ་དཔེ་སེམས་ནང་ལ་སྨོན་ལམ་ཤུགས་ཆེན་པོ་བཏབ་དགོས་དེ་ནོ། གཞན་དེ་མ་ནི། འོ་དེ་ལྟར་ན་སྨོན་ལམ་གྱི་ཤུགས་ཀྱིས་ཡང་ཁོ་རང་སྐྱེ་བ་ཕྱི་མ་མི་ལུས་རེ་ཐོབ། དེ་འདིར་ཆོས་ཏན་ཏན་དེ་ནི་ཆོས་བྱ་ཞིག་གོ་འཕང་རྒྱལ་ལ་ཐོབ་ནོ། འོ་དེ་མ་ནི་ནི་ཁ་ལི་ཁག་པོ་ནོ། འོ་དེ་ཟུག་ཡིན་རྒྱུ་ལས་ད་དེ་ནི་ཧོར་བའི་ཟུག་ཞིག་ག་པོ་རེན། ད་དེ་ནི་འོ་ཡ་ད་དེ་རིང་ཟུག་བྱེད་ཚང་མ་དེ་ནི་རྒྱལ་ལ་བཅོས་སང་རོགས་བྱེད་ཞུ་བྱེད་རྒྱུ་ལས་ཐུགས་རྗེ་ཆེ།